ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བེ་ཨེ་རི་ཡ་ནང་ལོགས་ལ་ཇིམ་གསར་པ་ཞིག་སླེབས་ཤག་བི་ལིབ་ད་ཇིམ་ལ་སུ་ཁ་པག་སའིཌ་དེ་ཊེ་ཌི་མིལ་གསུམ་ཆེན་པོ་ཆེན་པོ། བུ་ལ་སྟོན་འོ་ར་ཁྱོད་རང་ཚོ་ཅེ་སི་ཊི་འདུག་ཌི་བི་ཅེ་སི་ཊི་རང་བེག་ཅེ་འདུག་ར། ལེག་པི་རེ་སི་ཊི་རའི་སེབ་ཅེ་ཌམ་བེལ་དེ་ཚོ་ཡག་པོ་འདུག་ཐོག་དང་ཤེལ་སྒོ་ཧ་འདྲ་ཆེན་པོ་འདུག་འདི་འདིར་ཤ་ཆབ་ཁང་འདི་ལམ་ཁ་ཞིག་ཡོད་སུ་ཁ་པག་པེ་ཊོལ་པམ་འདི་རྩ་དེ་ག་རང་འདི་པེ་ཊོལ་པམ་འདི་དོ། Lalit, I would love to welcome you here, Abu. Thank you. The membership is for 30,000, by the way. But अगर आप अब्बू के रेफरेंस से आते हैं, it's gonna be 18,000. And अगर आप कपल्स हैं, तो कपल्स में आपको पर हेड आपको 15,000 ईयरली मेंबरशिप पड़ जाए। Specially for you out there, 18,000 का मेंबरशिप आपके फ्रेंड्स के लिए। ཁྱོད་རང་ཚོ་སུ་རྩེ་ག་སླེབས་པ་ཡིན་ན་ངའི་རེ་ཕ་རེན་སི་ག་སླེབས་པ་ན་ཁོང་ཚོ་ཁེ་བཟང་སྤེལ་རེ་ངས་ལབ་ཡོད་དོ། ངའི་མིང་སྟོན་འོ་དོ་ཁྱོད་རང་ཚོ་ཁེ་བཟང་རེད།